རྣམ་པ་ཚོ་ཁམས་བཟང་། འདི་VOA་ཨ་རིའི་རླུང་འཕྲིན་ཁང་གི་དྲ་སྣང་གི་བོད་ཡིན། དྲ་སྣང་གི་བོད་ནི་བོད་དང་བོད་མི་ལ་འབྲེལ་བ་ཡོད་པའི་ད་ལྟའི་བརྡ་འཕྲིན་ཁྱབ་ཁོངས་ལ་ལྟ་ཉན་བྱེད་ས་ཞིག་ཡིན། ང་དྲ་སྣང་གི་བོད་ཀྱི་ལེ་ཚན་གཙོ་སྐྱོང་བ་ཚེ་རིང་སྐྱིད་ཡིན། དྲ་སྣང་གི་བོད་ཀྱིས་རྒྱལ་སྤྱིའི་ནང་ལ་མིས་བཟོས་རིག་ནུས་ཀྱི་རྦ་རླབས་ལྟ་བུ་ཕྱིར་ཕྱིན་པ་དེའི་སྐོར་དང་། དེ་ཚོ་གི་ནང་གི་བོད་ཡིག་གི་གནས་བབ་སོགས་བསྐྱར་དུ་ངོ་སྤྲོད་ཞུས་ཟིན་པ་ཡིན། ཡིན་ན་ཡང་Amazon་གྱིས་རྒྱབ་གཉེར་བྱས་ཡོད་པའི་Anthropic་བརྡ་འཕྲིན་བཟོ་ལས་ཁང་གིས་བཟོས་ཡོད་པ་གི་Claude་རིག་ནུས་ཞེས་པ་ཞིག་བྱུང་ཡོད་པ་འདི་ནི་ད་ལྟའི་དུས་ཚོད་ལ་མིས་བཟོས་རིག་ནུས་ཀྱི་ནང་ལ་བོད་ཡིག་གི་གསར་བརྗེ་བྱུང་བ་ཞིག་ལ་བརྩི་གི་འདུག་ཁེ་ལོ་ཌི་རིག་ནུས་སུ་བོད་ཡིག་གི་སྐོར་ནང་དོན་ལ་བཀག་རྒྱ་མེད་པ་དང་། བོད་དོན་གྱི་སྐོར་ལ་བཀག་རྒྱ་མེད་པ་དང་། བོད་ཡིག་གི་བརྡ་སྤྲོད་ཡིན་ན་ཡང་ཡག་པོ་ཡོད་པ་བཤད་དེ། བོད་མི་ཚོས་ཚ་ཚ་འུར་འུར་གྱིས་བེད་སྤྱོད་གཏོང་བཞིན་འདུག་མོད། ཡིན་ན་ཡང་བོད་མི་ཁ་ཤས་ཀྱིས་ད་དུང་ཡིན་ན་ཡང་དེ་ཕབ་ལེན་ག་འདྲས་སེ་བྱེད་དགོས་རེད། བེད་སྤྱོད་ག་འདྲས་སེ་བྱེད་དགོས་རེད་ཅེས་སྐད་ཆ་འདྲི་མཁན་བྱུང་བ་ནང་བཞིན་འདི་ངོ་སྤྲོད་ཞུ་གི་ཡིན། ཡང་རྣམ་པ་ཚོ་ཞུ་རྒྱུ་ལ། ད་ལྟའི་དུས་ཚོད་ལ་ཁེ་ལོ་ཌི་དེ་ཀུ་ཤུ་ཁ་པར་གྱི་ནང་དུ་མ་གཏོགས་ཕབ་ལེན་བྱེད་ཐུབ་ཀྱི་མི་འདུག་རྣམ་པ་ཚོས་ཀུ་ཤུ་ཁ་པར་གྱི་སྐོར་ཆས་ཕབ་ལེན་བྱེད་ས་App Store་གི་ནང་ལ་Claude AI་ཞེས་བྲིས་ཏེ་ཕབ་ལེན་བྱེད་ཐུབ། ཡང་དྲ་ཚིགས་ཁ་བྱང་claude.ai་ཞེས་དྲ་བྱང་ཁ་ཐུག་བྲིས་ན་ཡང་རྙེད་ཐུབ། དེ་མ་ཡིན་པའི་Google་འཚོལ་བཤེར་གྱི་ནང་ལ་Claude་ཞེས་བྲིས་ན་ཡང་དྲ་ཚིགས་འདི་སྒོ་འབྱེད་བྱེད་ཐུབ་ཀྱི་འདུག་ཐོག་མ་ཁ་ཕྱེ་བའི་སྐབས་སུ་Google་གློག་འཕྲིན་Gmail་གྱི་ཁ་བྱང་ཞིག་སྤྲོད་པའམ། ཡང་ན་གློག་འཕྲིན་ཁ་བྱང་གང་རུང་ཞིག་སྤྲད་དེ། དེའི་རྗེས་ཁ་པར་ཨང་གྲངས་སོགས་སྤྲད་ནས་ནང་འཛུལ་བྱེད་ཐུབ་ཀྱི་ཡོད། ཐེངས་གཅིག་ལ་མ་གཏོགས་ནང་འཛུལ་བྱེད་དགོས་ཀྱི་མི་འདུག་འདིའི་ནང་དུ་དུས་ཚོད་ཐུང་ཐུང་ལ་གཞི་རྩའི་བེད་སྤྱོད་གཏོང་ཕྱོགས་དེ་ཚོ་ལ་རིན་པ་དགོས་ཀྱི་མི་འདུག་ཁི་ལོ་ཌིའི་བེད་སྤྱོད་གཏོང་ཕྱོགས་ཀྱི་ཐོག་ནས་བཤད་ན། ཁྱོད་ཀྱིས་འདི་ལ་མི་ནང་བཞིན་གྱིས་སྐད་ཆ་བཤད་པ་དང་ཁ་བརྡ་བྱེད་ཐུབ་ཀྱི་འདུག་དཔེ་བཞག་ན། ཁི་ལོ་ཌིས་ཁྱོད་ལ་བོད་ཡིག་སུས་བསླབས་སོང་ངམ་ཞེས་དྲིས་པ་ཡིན་ན། ང་ལ་བོད་ཡིག་སློབ་མཁན་བྱེ་བྲག་པ་སུ་ཡང་མེད། ང་སྤྱི་ཚོགས་འབྲེལ་མཐུད་ཀྱི་བཟོ་རིག་ཞིབ་འཇུག་གི་གྲུབ་འབྲས་ཤིག་ཡིན་པས། སྐད་ཡིག་མང་པོ་ཞིག་གི་གནས་ཚུལ་དང་བཀོལ་སྤྱོད་བྱེད་སྟངས་ནི་ང་རང་གི་སྦྱོང་བརྡར་བྱེད་རིམ་གྱི་ཆ་ཤས་ཤིག་རེད་ཅེས་ལྟ་བུ་བྲིས་ཡོང་གི་འདུག་དེ་ནས་ཕོ་བྲང་པོ་ཏ་ལའི་ལོ་རྒྱུས་ཤིག་གསུང་རོགས་ཞེས་དྲིས་པ་ཡིན་ན། དེ་ལ་འགྲེལ་བརྗོད་མང་པོ་ཡོང་གི་འདུག་ལ། དཔེ་བཞག་ན་བོད་ལྗོངས་ཞེས་པའི་ཐ་སྙད་འདི་ལྟ་བུ་ཡོང་བའི་སྐབས་སུ། ཨོ། ཐ་སྙད་དེ་རྒྱ་ནག་གི་ཚིག་རེད། དེ་ལ་འགྲེལ་བརྗོད་བྱེད་སྟངས་མ་འདྲ་བ་ཞིག་གནང་རོགས་ཞེས་ཕར་ལབ་པ་ཡིན་ན། ཚུར་ཕྱི་ནས་བོད་ཀྱི་ལོ་རྒྱུས་དང་ས་ཁམས་ཆགས་ཚུལ་སོགས་བྲིས་ཡོང་གི་འདུག་ཡང་ང་ལ་ད་ལྟའི་བོད་ཀྱི་གནས་སྟངས་ཤིག་ངོ་སྤྲོད་གནང་རོགས་ཞེས་དྲིས་པ་ཡིན་ན། བོད་ཀྱི་ད་ལྟའི་གནས་སྟངས་ནི་རྙོག་འཛིང་ཆེ་བ་དང་རྩོད་གླེང་ཅན་ཞིག་རེད། རྒྱ་ནག་གཞུང་གིས་བོད་ནི་རྒྱ་ནག་གི་ཆ་ཤས་ཤིག་ཡིན་པར་ངོས་འཛིན་བྱེད་ཀྱིན་ཡོད་ཀྱང་། དེར་དབང་སྒྱུར་བྱེད་བཞིན་ཡོད། འོན་ཀྱང་བོད་མི་མང་པོས་རང་བཙན་ཡང་ན་མིང་དོན་མཚུངས་པའི་རང་སྐྱོང་གི་གནས་བབ་རྩོད་ལེན་བྱེད་བཞིན་ཡོད་ལ་སོགས་པ་བྲིས་ཡོང་གི་འདུག་ཡང་ཁི་ལོ་ཌིའི་བྱེད་ནུས་གཞན་ཞིག་ནི་ཁྱོད་རང་གི་ཚབ་བྱས་ཏེ་རྩོམ་དང་སྙན་ངག་དཔྱད་རྩོམ་ལ་སོགས་པ་འབྲི་ཐུབ་པ་དེ་རེད། དཔེ་བཞག་ན་དེ་རིང་ལྷག་དཀར་གྱི་ཉིན་མོ་རེད། གོང་ས་མཆོག་ལ་ཞབས་བརྟན་གསོལ་འདེབས་ཤིག་ངའི་ཚབ་ཞུས་ཏེ་འབྲི་རོགས་ཞེས་དྲིས་པ་ཡིན་ན། ཚིགས་བཅད་སྙན་པོ་མང་པོ་ཞིག་བྲིས་ཡོང་གི་འདུག་ལ། དཔེ་བཞག་ན། མི་ཡི་རྣམ་པར་བྱོན་པའི་སྤྲུལ་པའི་སྐུ། བོད་འབངས་ཡོངས་ཀྱི་མགོན་སྐྱབས་གཅིག་པུ་མཆོག་ཐུགས་བསྐྱེད་སྨོན་ལམ་བཞིན་དུ་འགྲུབ་པ་དང་། བཞུགས་སོ་ཕྱག་ཏུ་བརྟན་པར་གསོལ་བ་འདེབས། ཐུགས་རྗེས་གཟིགས་ཤིག་དཔལ་ལྡན་བླ་མ་མཆོག་བདག་གི་གསོལ་འདེབས་སྙིང་ནས་ཞུས་པ་བཞིན། སྐུ་ཚེ་བསྐལ་པ་ཡུན་དུ་བརྟན་པ་དང་། བསྟན་འགྲོའི་དོན་ཆེན་ལྷུན་གྱིས་འགྲུབ་པར་ཤོག་ཅེས་སོགས་བྲིས་ཡོང་གི་འདུག་དེར་མ་ཟད་ཡང་ཁི་ལོ་ཌིའི་བྱེད་ནུས་གཞན་པ་ཞིག་ལ། ད་པར་དང་རི་མོ། པར་གྱི་ནང་དུ་ཡོད་པའི་ཡི་གེ་ལ་སོགས་པ་ཡར་འཇུག་གི་ཐོག་ནས་དེ་ལ་འགྲེལ་བརྗོད་གནང་རོགས་ཞེས་ཞུས་པ་ཡིན་ན་ཡང་དེ་མཚུངས་ཀྱིས་ལན་ཡོང་གི་འདུག་དཔེ་བཞག་ན་ང་ཚོས་འདྲ་པར་འདི་ཡར་བཅུག་ནས་གོང་གི་པར་དེའི་ནང་དོན་འགྲེལ་བརྗོད་ཅིག་བྱེད་རོགས་ཞེས་དྲིས་པ་ཡིན་ན། པར་འདིའི་ནང་མི་མང་པོས་བོད་ཀྱི་རྒྱལ་དར་ཕྱར་ནས་ངོ་རྒོལ་སྐད་འབོད་བྱེད་བཞིན་པ་མཐོང་གི་འདུག་ཁོང་ཚོ་མང་ཆེ་བས་ཁ་རས་གྱོན་ཡོད་པས་ནད་ཡམས་དུས་སྐབས་ཀྱི་པར་ཞིག་ཡིན་པ་མངོན་གསལ་རེད། རྒྱབ་ལྗོངས་སུ་རྡོ་ཁང་ཆེན་པོ་ཞིག་མཐོང་གི་འདུག་ངོ་རྒོལ་བྱེད་ས་དེ་གྲོང་ཁྱེར་ཞིག་གི་ནང་ཡིན་པ་འདྲ། ས་སྟེང་ལ་ཁ་བ་ལྷག་མ་ཏོག་ཙམ་མཐོང་གི་འདུག་པས་དགུན་ཁའི་དུས་ཚོད་ཞིག་ཡིན་པ་མངོན་གསལ་རེད་ཅེས་སོགས་བྲིས་ཡོང་གི་འདུག་ལ། གཞན་ཡང་ལག་ནང་གི་སྦྱར་ཡིག་དེ་ཚོའི་ནང་དུ་ཡི་གེ་གང་ཡོད་པ་ལ་སོགས་པ་ཡང་ངོ་སྤྲོད་རིམ་པས་ཞུས་ཡོང་གི་འདུག་དེ་མིན་བོད་རྒྱ་དབྱིན་གསུམ་གྱི་ནང་དུ་ཕན་ཚུན་ཡིག་སྒྱུར་བྱས་པ་ཡིན་ན་ཡང་ཡིག་སྒྱུར་གྱི་སྤུས་ཀ་ཡག་པོ་ཡོད་པ་བཤད་ཀྱི་འདུག་དེ་ནས་བོད་མིའི་རང་སྲོག་ལས་འགུལ་གྱི་སྐོར་ལ་ཕྱི་རྒྱལ་བ་དེ་ཚོ་གིས་དེབ་བྲིས་མྱོང་ལ། བོད་པ་ཚོ་ཡིན་ན་ཡང་བོད་ཡིག་ནང་ལ་དེབ་བྲིས་ཡོད་པ། ཡང་ན་གཞུང་འབྲེལ་མིན་པ་ཚོགས་པ་དེ་འདྲའི་གིས་དེབ་སོགས་བཏོན་ཡོད་པ་རེད། ཡིན་ན་ཡང་བོད་མི་སྒེར་བས་སྐད་ཡིག་གཞན་པ་གི་ནང་དུ་རང་སྲོག་གི་སྐོར་ལ་དེབ་བྲིས་ཡོད་པ་དེ་འདྲ་དཀོན་པོ་ཆགས་ཡོད། ཨོ་སི་ཁྲེ་ལི་ཡར་གནས་སྡོད་བྱེད་མཁན་ཞིབ་འཇུག་པ་ལྷ་སྡེ་གནམ་ལོ་ཡག་ལགས་ཀྱིས་བྲིས་ཡོད་པའི་བོད་མིའི་རང་སྲོག་ལས་འགུལ་གྱི་སྐོར་ལ་ཞིབ་འཇུག་གི་དེབ་ཅིག་ཨ་མི་རི་ཀ་གི་ལེག་སིན་ཊོན་པར་སྐྲུན་ཁང་གིས་འགྲེམས་སྤེལ་བྱེད་བཞིན་པ་མཐོང་རྒྱུ་འདུག་ཕྱི་ལོ་2009ལོ་ནས་2022ལོའི་བར་དུ་བོད་མིའི་རང་སྲོག་ལས་འགུལ་བྱུང་བ་དེའི་རྒྱབ་ལྗོངས་ལ་ཞིབ་འཇུག་གིས་བོད་པ་རང་ཉིད་ཀྱིས་འགྲེལ་བརྗོད་བྱས་པ་ད་ལྟ་དབྱིན་ཡིག་གི་ནང་དུ་A Flame for Freedom in Tibet་ཞེས་པའི་དེབ་འདི་ཐོན་འདུག་དེབ་འདིའི་མིང་ལ་བོད་ཡིག་ཏུ་བོད་དུ་རང་དབང་གི་ཆེད་དུ་རང་ལུས་མེ་རུ་སྒྲོན་པ། བོད་ཀྱི་མེ་སྲེག་གི་ངོ་རྒོལ་ལས་འགུལ་གྱི་བྱུང་འཕེལ་སྐོར་ཞེས་བསྒྱུར་འདུག་དེབ་འདི་ནི་ཉམས་ཞིབ་པ་ལྷ་སྡེ་གནམ་ལོ་ཡག་གིས་ཕྱི་ལོ་2013ལོ་ལ་རྒྱ་ཡིག་གི་ནང་ལ་རང་སྲོག་ལས་འགུལ་སྐོར་ལ་བྲིས་པའི་དེབ་དེ་རྨང་གཞི་བཞག་པའི་ཐོག་ནས། དེའི་ཐོག་ལ་ལྷ་སྡེ་གནམ་ལོ་ཡག་གིས་ཁ་སྣོན་གྱི་ཐོག་ནས་བརྩམས་པ་དང་། དབྱིན་ཡིག་ནང་བསྒྱུར་མཁན་ནི་ལྷ་སྡེ་གནམ་ལོ་ཡག་ཁོང་རང་ཉིད་དང་འབུམ་རམས་པ་ཇོ་ཤི་བ་གཉིས་ཡིན་པ་རེད། དེབ་འདིའི་དཀར་ཆག་ལྟར་ན་ལེའུ་དང་པོ་ལ་མེ་སྲེག་ངོ་རྒོལ་ལས་འགུལ་གྱི་རྒྱབ་ལྗོངས། ལེའུ་གཉིས་པ་མེ་སྲེག་ངོ་རྒོལ་ལས་འགུལ་གྱི་ཁྱབ་ཁོངས་དང་མི་སྣ། ལེའུ་གསུམ་པ་མེ་སྲེག་ངོ་རྒོལ་ལས་འགུལ་གྱི་དགོས་འདུན། ལེའུ་བཞི་བ་མེ་སྲེག་ངོ་རྒོལ་གྱི་སྙིང་སྟོབས་འཚོལ་བ། ལེའུ་ལྔ་བ་མེ་སྲེག་ངོ་རྒོལ་དང་བཤད་ཚུལ་སྣ་མང་། ལེའུ་དྲུག་པ་མེ་སྲེག་ངོ་རྒོལ་ལས་འགུལ་དང་རྒྱལ་སྤྱིའི་སྤྱི་ཚོགས་བཅས་ཡོད་པ་རེད། ཟུར་དུ་བཀོད་པའི་ནང་མེ་སྲེག་ལས་འགུལ་བའི་ལོ་རྒྱུས་རེའུ་མིག་དང་ཞལ་ཆེམས་ཐར་ཐོར་བཅས་ཀྱང་ཡོད་འདུག་རྣམ་པ་ཚོ་གཤམ་དུ་ཤར་བཞིན་པའི་དྲ་ཐག་འདི་ལ་བསྐྱོད་དེ། འདིའི་ནང་ཕྱི་ལོ་2009ལོ་ནས་2022ལོའི་བར་དུ་བོད་མིའི་རང་སྲེག་ལས་འགུལ་བྱུང་བ་དེའི་རྒྱབ་ལྗོངས་ལ་ཞིབ་འཇུག་གིས་བོད་པ་རང་ཉིད་ཀྱིས་འགྲེལ་བརྗོད་བྱས་པ་ད་ལྟ་དབྱིན་ཡིག་གི་ནང་དུ་A Flame for Freedom in Tibet་ཞེས་པའི་དེབ་འདི་ཐོན་འདུག་དེབ་འདིའི་མིང་ལ་བོད་ཡིག་ཏུ། བོད་དུ་རང་དབང་གི་ཆེད་དུ་རང་ལུས་མེ་རུ་སྒྲོན་པ། བོད་ཀྱི་མེ་སྲེག་གི་ངོ་རྒོལ་ལས་འགུལ་གྱི་བྱུང་འཕེལ་སྐོར་ཞེས་བསྒྱུར་འདུག་དེབ་འདི་ནི་ཉམས་ཞིབ་པ་ལྷ་སྡེ་གནམ་ལོ་ཡག་གིས་ཕྱི་ལོ་2013ལོ་ལ་རྒྱ་ཡིག་གི་ནང་ལ་རང་སྲེག་ལས་འགུལ་སྐོར་ལ་བྲིས་པའི་དེབ་དེ་རྨང་གཞི་བཞག་པའི་ཐོག་ནས། དེའི་ཐོག་ལ་ལྷ་སྡེ་གནམ་ལོ་ཡག་གིས་ཁ་སྣོན་གྱི་ཐོག་ནས་བརྩམས་པ་དང་། དབྱིན་ཡིག་ནང་བསྒྱུར་མཁན་ནི་ལྷ་སྡེ་གནམ་ལོ་ཡག་ཁོང་རང་ཉིད་དང་འབུམ་རམས་པ་ཇོ་ཤི་བ་གཉིས་ཡིན་པ་རེད། དེབ་འདིའི་དཀར་ཆག་ལྟར་ན་ལེའུ་དང་པོ་ལ་མེ་སྲེག་ངོ་རྒོལ་ལས་འགུལ་གྱི་རྒྱབ་ལྗོངས། ལེའུ་གཉིས་པ་མེ་སྲེག་ངོ་རྒོལ་ལས་འགུལ་གྱི་ཁྱབ་ཁོངས་དང་མི་སྣ། ལེའུ་གསུམ་པ་མེ་སྲེག་ངོ་རྒོལ་ལས་འགུལ་གྱི་དགོས་འདུན། ལེའུ་བཞི་བ་མེ་སྲེག་ངོ་རྒོལ་གྱི་སྙིང་སྟོབས་འཚོལ་བ། ལེའུ་ལྔ་བ་མེ་སྲེག་ངོ་རྒོལ་དང་བཤད་ཚུལ་སྣ་མང་། ལེའུ་དྲུག་པ་མེ་སྲེག་ངོ་རྒོལ་ལས་འགུལ་དང་རྒྱལ་སྤྱིའི་སྤྱི་ཚོགས་བཅས་ཡོད་པ་རེད། ཟུར་དུ་བཀོད་པའི་ནང་མེ་སྲེག་ལས་འགུལ་བའི་ལོ་རྒྱུས་རེའུ་མིག་དང་ཞལ་ཆེམས་ཐར་ཐོར་བཅས་ཀྱང་ཡོད་འདུག་རྣམ་པ་ཚོ་གཤམ་དུ་ཤར་བཞིན་པའི་དྲ་ཐག་འདི་ལ་བསྐྱོད་དེ། འདིའི་ནང་ལ་དབྱིན་ཡིག་ཏུ་A Flame for Freedom in Tibet་ཞེས་བྲིས་ན། དེབ་འདིའི་བརྗོད་སྙིང་དང་མངགས་ཉོ་སོགས་བྱེད་ཐུབ་ཀྱི་འདུག་ཡང་Amazon་ནང་ལ་A Flame for Freedom in Tibet་ཞེས་བྲིས་ན་ཡང་དྲ་ལམ་ནས་མངགས་ཉོ་བྱེད་ཐུབ་ཀྱི་འདུག་གཞན་ཡང་Apple Books་ལ་སོགས་པའི་དྲ་ལམ་དཔེ་ཚོང་ཁང་ཁག་ནས་དེབ་འདིའི་ཤོག་བུའི་དེབ་དང་གློག་རྡུལ་འཕྲུལ་དེབ་ལ་སོགས་པ་མངགས་ཉོ་བྱེད་ཐུབ་ཀྱི་འདུག་གང་ལྟར་Google་གི་ནང་དུ་A Flame for Freedom in Tibet་ཞེས་བྲིས་ན་སོ་སོ་རྒྱལ་ཁབ་གང་དུ་ཡོད་ན་དེ་ལྟར་མངགས་ཉོ་བྱེད་ཐུབ་ཀྱི་འདུག་དེ་ནས་ཉེ་ཆར་YouTube་བརྒྱུད་ལམ་དུ་ཕྱི་རྒྱལ་གྱི་བུད་མེད་ཅིག་གིས་ད་བོད་སྐད་བསླབ་བཞིན་པ་མཐོང་རྒྱུ་འདུག With the present tense here in Tibetan, ང་ཡུ་ལི་ཁ་ཡིན། ཡིན་means am. And as you might notice, the sentence structure is reversed. So you're starting with the subject, ང, then ཡུ་ལི་ཁ, which we can consider as an object, and then the verb, ཡིན. Okay? ང་ཡུ་ལི་ཁ་ཡིན། So now you. ཁྱེད་རང་, if you remember, ཁྱེད་རང་means you. གོང་ནས་YouTube་བརྙན་ལམ་དུ་དབྱིན་སྐད་ཀྱི་ཐོག་ནས་བོད་སྐད་སློབ་མཁན་ཁོང་ནི་འཇར་མན་དུ་གནས་སྡོད་བྱེད་མཁན་ཡུ་ལི་ཁ་ཀརྨ་ཆོས་སྒྲོན་ལགས་རེད། དྲ་སྣང་གི་བོད་ཀྱིས་ཁོང་ལ་འབྲེལ་བ་ཞུས་ཏེ་བོད་སྐད་ཇི་ལྟར་སྦྱང་བ་དང་། ད་ག་ནང་བཞིན་གྱི་ཡང་བོད་དང་འབྲེལ་བ་ག་འདྲ་བྱུང་ཡོད་པ་གི་སྐོར་ནས་བཀའ་འདྲི་ཞུས་ཡོད། བཀྲ་ཤིས་བདེ་ལེགས། ང་ཡུ་ལི་ཁ་ཀརྨ་ཆོས་སྒྲོན་ཡིན། དེ་ནས་དྲི་བ་དང་པོ་དེ་ལ་ངས་བོད་ཀྱི་རིག་གཞུང་ལ་དོ་སྣང་ག་འདྲས་བྱུང་སོང་ཟེར་ཡོང་དུས། སྤྱིར་བཏང་གི་ངའི་ཕ་མ་གཉིས་ཀ་ནང་པ་རེད། ཨ་ནི་ང་ཡང་ཕྲུ་གུ་སྐབས་སུ་ཁོང་ཚོ་མཉམ་དུ་ཆོས་ཚོགས་མང་པོ་ཞིག་ལ་འགྲོ་གི་ཡོད། དེ་ནས་ལོ་6གི་སྐབས་ལ་ཨ་ནི་བོད་ཀྱི་བླ་མ་ཅིག་གི་སྐུ་མདུན་ནས་སྐྱབས་འགྲོ་སྡོམ་པ་ཞུས་པ་ཡིན། དེ་ནས་ག་ལེ་ག་ལེ་ནང་ཆོས་ལ་དོ་སྣང་ཆེ་རུ་ཆེ་རུ་ཕྱིན་སོང་། ཨ་ནི་ང་ལོ་23སྐབས་ལ་དེ་ནས་ད་ང་ཤར་ཕྱོགས་ལ་འགྲོ་གི་ཡིན། ནང་ཆོས་སྦྱང་ག་འགྲོ་གི་ཡིན། འདི་མཉམ་དུ་ལ་བོད་ཀྱི་སྐད་རིགས་སྦྱང་ག་འགྲོ་གི་ཡིན། དེ་ནས་ཐག་གཅོད་བྱས་ནས་དང་པོ་བལ་ཡུལ་ལ་ཕྱིན་པ་ཡིན། དེའི་རྗེས་ལ་ལྡི་ལི་དང་རྡ་རམ་ས་ལ་ལ་བོད་སྐད་སྦྱང་ག་ཕྱིན་པ་ཡིན། ཨ་ནི་དེའི་སྐབས་སུ་ལ་ངེས་པར་དུ་ད་བོད་པ་མཉམ་དུ་བསྡད་ནས་ཨ་ནི་ནང་ཆོས་སྦྱངས་ནས་ངེས་པར་དུ་རིག་གཞུང་ཡང་སྦྱང་དགོས་ཀྱི་ཡོད་རེད། ཨ་ནི་སྐད་རིགས་སྦྱང་དུས་རིག་གཞུང་ཡང་སྦྱང་དགོས་རེད་བ། ཡང་ན་དེ་མེད་ན་ཡང་སྐད་རིགས་ལ་ཁུངས་ཐུག་ས་ཡོད་མ་རེད་བ། འོ་དེ་འདྲ་ཆགས་ཡོང་དུས་ཚེ་ནས་ང་ལ་དོ་སྣང་འདི་ཆེན་པོ་ཆེན་པོ་སླེབས་སོང་འདི་སྐབས་སུ། ཡང་ཡུ་ལི་ཁ་ལགས་ཀྱིས་YouTube་བརྙན་ལམ་དུ་བོད་སྐད་སློབ་ཁྲིད་བྱེད་རྒྱུའི་བསམ་བློ་དེ་ཇི་ལྟར་འཁོར་བའི་སྐོར་ལ་ཡང་འདི་འདྲ་ཅིག་གསུངས་བྱུང་། དེ་ནས་ང་བོད་སྐད་དྲ་རྒྱ་ཐོག་ལ་ལབ་ཡ་གི་བསམ་བློ་འདི་ག་ནས་འཁོར་བྱུང་ཟེར་ཡོང་དུས། ང་ཤར་ཕྱོགས་ནས་ཚུར་ཡུ་རོབ་ལ་སླེབས་ཡོང་དུས་ང་སྐད་སྒྱུར་བྱེད་ག་འགོ་བཙུགས་པ་ཡིན། ནང་པའི་ཆོས་ཚོགས་འདི་འདྲ་ནང་ལོགས་ལ། ཨ་ནི་འདི་སྐབས་སུ་དབྱིན་ཇི་མང་པོ་ཅིག་གིས་ང་ལ་སྐད་ཆ་དྲི་གི་ཡོད་རེད། ཁོང་ཚོ་ག་རེ་ཟེར་གི་ཡོད་ཟེར་ན། ང་བོད་སྐད་སྦྱང་སྙིང་བྲོ་གི་འདུག་ཡིན་ནའི་དུས་ཚོད་མང་པོ་ཡང་མེད། ཡང་སྦྱང་ས་ཧ་གོ་གི་མི་འདུག་ད་བོད་སྐད་ག་ནས་སྦྱང་ཐུབ་ཀྱི་འདུག་ང་ཤར་ཕྱོགས་ལ་འགྲོ་ཐུབ་ཀྱི་མི་འདུག་ཟེར་ལབ་ཀྱི་འདུག་ཨ། ཨ་ནི་ངས་ག་རེ་མཐོང་སོང་ཟེར་ན། མི་མང་པོ་ཅིག་ལ་བོད་སྐད་ལ་དོ་སྣང་ཡོད་རེད། ཡིན་ན་ཡང་སྦྱང་ས་འགོ་མ་ཚུགས་ནས་ཡང་དུས་ཚོད་མང་པོ་མེད་ནས་འདི་དཀའ་ལས་འདི་འདྲ་བོ་འདུག་ཨ་ནི་ངས་ག་རེ་བསམ་སོང་ཟེར་ན། ཡུ་ཊུབ་བྱས་པ་ཡིན་ན་ཡུ་ཊུབ་ཐོག་ལ་བི་ཌི་ཡོ་ཐུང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 ་འདི་འདྲ་སྟབས་བདེ་བོ་བྱས་ནས་བླུག་ཐུབ་ཀྱི་རེད་བ། ཨོ་འདི་ཕལ་ཆེར་ཁོང་ཚོ་ལ་ཕན་ཐོགས་ཐུབ་ཀྱི་རེད། ཡང་ཁོང་ཚོ་ག་ལེ་ག་ལེ་རྨང་གཞི་དེ་ཅིག་བཞག་ཐུབ་ཀྱི་རེད་བ། ཨོ་འདི་ངའི་བསམ་ཚུལ་ཅིག་ཡིན། ཨ་ནི་གཞན་པ་དེ་ལ་ངས་ག་རེ་བསམ་སོང་ཟེར་ན། ལོ་ཆུང་ཆུང་དེ་ཚོ་ལ་ནང་ཆོས་ལ་དོ་སྣང་སྐྱེ་དགོས་ན། ད་ སྟབས་བདེ་བོ་དེ་འདྲ་ཞིག་དགོས་ཀྱི་ཡོད་རེད། གང་ཡིན་ཟེར་ན་དེང་སང་ལོ་ཆུང་ཆུང་དེ་ཚོ་གཞོན་སྐྱེས་དེ་ཚོ་གཅིག་ལ་དོ་སྣང་ཡོད་ན་ཤེས་ཡོན་ཐོག་ལ་དང་པོ་དྲ་རྒྱ་ཐོག་ལ་འཚོལ་ག་འགྲོ་གི་རེད་བ། ཨ་ནི་འདི་ཡུ་ཊུབ་དང་འདི་འདྲ་ནང་ལོགས་ལ་དཔེ་ག་རེ་ནང་ཆོས་ཐོག་ལ་བི་ཌི་ཡོ་འདི་འདྲ་རྒྱས་པོ་ཡོད་རེད། ཡིན་ན་ཡང་ཐུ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 ང་སྟབས་བདེ་བོ་བྱས་ནས་དཔེར་ན་ནང་ཆོས་ཀྱི་ངོ་སྤྲོད་འདྲ་བོ་འདི་འདྲ་ཞིག་ཞེ་དྲག་མཐོང་མ་སོང་། འོ་འདི་བསམ་བློ་འཁྱེར་བྱས་ནས་ཨ་ནི་རེ་བ་འདི་དམིགས་ཡུལ་འདི་འཁྱེར་བྱས་ནས་དེ་ནས་ངས་ཡུ་ཊུབ་ཆེ་ནལ་སྒོ་ཅིག་གསར་པ་སྒོ་ཕྱེ་བ་ཡིན། འོ་འདི་འདྲ་བོ་ཡིན། དེ་ནས་ཐུགས་རྗེ་ཆེ། ཐེངས་འདིའི་དྲ་སྣང་གི་སྤོ་བོ་ཡོངས་སུ་སྙན་སྒྲོན་ཞུས་ཟིན་པ་ཡིན། ལས་རིམ་ལ་གསན་གཟིགས་གནང་མཁན་རྣམ་པ་ཡོངས་ལ་བཀའ་དྲིན་ཆེ་ཞུ་རྒྱུ་དང་ང་ཚོ་ལས་རིམ་རྗེས་མའི་ནང་བསྐྱར་དུ་མཇལ་ཡོང་།